རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངས་ཇོག་སྒྲུང་བཤད་པ་ར། ཉི་མ་ང་ཆུང་ཆུང་སྒང་ནས་ད་ལོ་13་ཙམ་ཕྱིན་གྱི་རེད། དེ་དུས་དྷ་རམ་ས་ལ་ད་བསྡད་ར། ང་དྷ་རམ་ས་ལ། དྷ་རམ་ས་ལ་ད་ཨ་མ་མཉམ་པོ་བསྡད་རེད། ད་ག་རེ་ཟ་སློབ་གྲྭ་བཞག་ནས་ད་དགོན་པ་འཛུལ་འགྲོ་ཡ་རེད། ཡིན་ནའི་ཚུར་ཟླ་བ་གཅིག་ལོ་གཅིག་ལྷག་སོང་། ད་ཡིན་ནའི་དེ་དུས་ཙམ་པ་ཨ་ནི། ང་ཚོ་ཕ་གིའི་སྤུན་ཀྱག་ཨ་ཞང་ཅིག་ཡོད། ལྷ་བྲིས་ཅིག་སྤུ་གུ་བུ་མོ་ཆུང་ཆུང་ཅིག་ཡོད་རེད། དེ་དུས་མོ་ཡོངས་གླིང་སློབ་གྲྭ་ལ་འགྲོ་གི་ཡོད་ར། ཨ་ནི་ང་ད་ཨ་མ་ལ་མོ་སྐྱེལ་ག་འགྲོ་གི་ན་འགྲོ་གི་ཡོད། གང་ཡིན་ཟེར་ན་མོ་ལ་ཡང་བི་ཧ་རི་གི་གཡོག་པོ་དེ་འདྲ་ཡོད་རེད་རྒྱ་གར་ལ། འདི་འདྲ་ཅིག་ཡོད་རེད། ཁོ་བོད་སྐད་ཤེས་ཀྱི་ཡོད་རེད་ད། ཨ་ནི་ཁོ་མཉམ་པོ་མོ་ངའི་མཇིང་པ་སྒང་ལ་བཞག་ར། ངས་ཡོངས་གླིང་སློབ་གྲྭ་སྐྱེལ་གྱི་ཡོད་རེད། ཡོངས་གླིང་སློབ་གྲྭ་སྐྱེལ་ནས་ངས་ག་བྱེད་ཀྱི་ཡོད་རེད། མར་ནང་ལ་ཌའི་རེཀ་མ་ཡོང་བྱས་ར། དྷ་རམ་ས་ལ་རི་གའི་དེ་དུས་ཙམ་པ་ད་དེར་ད་བི་ཌི་ཡོ་ཧོལ། སན་བི་ཌི་ཡོ། སན་བི་ཌི་ཡོ་གི་བི་ཌི་ཡོ་ཧོལ་ལ་མོ་ད་ལྟད་མོ་ལྟ་ག་འགྲོ་གི་ཡོད་རེད། ཞོགས་ཀས་ནས་ད་དེ། ཡ་སན་བི་ཌི་ཡོ་དེ་བ་ད་ཞོགས་ཀས་ནས་དགོང་དག་པོ་དེ་བར་ད་མུ་བི་ད་ཀུ་ཅི་འདི་ཙམ་པ་ད་བོད་མོ་ད་མུ་བི་ག་ཚོད་ལྟ་ཡིན་དྲན་གྱི་ཡོད། ད་ང་མུ་བི་ལྟ་དེ་ར་ད་ཉི་མ་གཅིག་ད་སང་ཉིན་རེད་ལྟ་ག་འགྲོ་ར། ཉི་མ་གཅིག་དཀོན་མཆོག་གསུམ། མུ་བི་ཡ་ཡོད་བྲོ་བ་ཆེན་པོ་ལྟ་དེ་ར། མུ་བི་ག་རེ་ན་སྤྲེའུ་དང་ཕག་པ་དེ་ནས་རྒྱུན་རིང་པོ་སྟོན་ཡ། ཊེ་ལར་སྤྲེའུ་དང་ཕག་པ་ལེའུ་མང་པོ་ཡ། སན་བི་ཌི་ཡོ་གི་ལེའུ་གཉིས་གཉིས་འགྲོ་ཞིག་སྟོན་ཡ། ད་ཡི་གེ་ཐོག་མར་ཞོགས་ཀས་ང་ད་ཡི་གེ་བདུན་བདུན་དེ་ལ་མུ་བི་ནང་ལ་རྦད་འཛུལ་བསྡད་ར། ལྟ་བསྡད་ར། ཐོབ་རྒྱག་ཧོབ་རྒྱག་གོ་བིན་ད་ཡ། ང་སན་བི་ཌི་ཡོ་གི་གོ་བིན་ད་གི་རྐང་པ་ཀྱོག་ཀྱོག་ནས་ཚེ་ནག་རེ་རྒྱབ་ནས་སླེབས་ཟེར་ར། ང་མུ་བི་ལྟ་བསྡད་ར། གོ་བིན་ད་གི་ཨ་མ་ཁྲིད་སླེབས་བྱས་ངའི་ཨ་མ། ཨ་མ་ཡིན་ནི་ར་ཇོ་ར་མ་ཨམ་ཅོག་སྐོར་བརྗོད་བྱ་ཨ་ལ་ཅུ་སོ་མུ་བི་ཐི་ཡེ་ཊར་ནང་ཅིག་རྫོགས་ར། མུ་བི་ཐི་ཡེ་ཊར་ནང་རྫོགས་ཚེ་བ་ད་དེ་ནས་ཅིག་བ་ད་མ་ལེན་ད་སྐོར་ནང་གཙུག་ལག་ཁང་རྩ་དེ་བ་ཇོ་ར། ལང་ཀ་ལ་ཡ་རྫོགས་ཡ་ཇོ་ཨ་མ་ཤེས་མ་ཤེས་རྫོགས་སྐད་ཇོ་ར། ཨ་མ་འདི་བི་ཧ་རི་འདི་ས་ལ་ཁོ་སི་སྐད་དོ། ས་ལ་ཅལ་དང་བ་རླུང་ཡེ་ལ་བི་ཧ་རི་ནག་རི་ཤོག་ཉིན་སྐྱོན་ལ་བི་ཧ་རི་ནག་པོ་རིང་པོ་འབྱོར་འབྱོར། བཟོ་ཡ་ཅང་ཨ་མ་ཡི་དུས། འོ་འདི་འདྲ་འགྲོ་ཞིང་རོ། ཉི་མ་བི་གར་ས་མུ་བི་ཐི་མུ་བི་ཉི་མ་གར་ས་བི་ཌི་ཡོ་ཧོལ་ལ་མུ་བི་འདུག་ལྟ་ག་འགྲོ་ན་ད་ཉང་གི་བ་ཤི་མ་ཤི་བ་ར་ཉལ་ཐ་དཀོན་མཆོག་གསུམ། ཉལ་ཐ་ཁོ་ར་དུས་ཚོད་ཅིག་ལ་ད་ཉལ་ཐ་ཟེར་ཟེར་ཟེར་ནང་ནས་ཉལ་ཐ་ཟེར་ར། སློབ་གྲྭ་ནས་ཉལ་ཐ་ཟེར་ར། རྒན་བདག་རྩ་ནས་ཉལ་ཐ་ཟེར་ར། ཁྱིམ་ཚང་ཨ་མ་རྩ་ནས་ཉལ་ཐ་ཟེར་ར། ད་ཉལ་ཐ་ཁོ་ར་གི་ཁོ་ར་རྒྱ་འདས་བཞག་ཟེར་དེ་ཚང་མ་80s དང་90s དེ་བ་ལ་ད་ཚང་མ་ཉལ་ཐ་ཟེར་ནས་ཡ་འཚར་ལོངས་བྱུང་ཡོད་ར། འོ་དེ་ཡིན་ད་ད་རིང་གི་ལོག་དེ་མུ་བི་སྐད་ཅིག་སོང་ཙང་ནི་ཁ་ས་འོ་དེ་གི་བཤད་མཁན་གྲོགས་སོ་ལ། ཨོ་དཔག་བསམ་ལོག་གི་གསན་གཟིགས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་རིང་གི་ལོག་གི་སྐད་ཆ་དེ་འདི་བཤད་བསམ་སོང་། ཆུ་བཞི་སྒང་དྲུག Four River Six Range། ད་རིང་ད་ཆུ་བཞི་སྒང་དྲུག་གི་ག་རེ་ཟ་ལོ་རྒྱུས་དང་འབྲེལ་བའི་ཨ་ནི་ད་ལྟ་ཤེན་ཕེན་ལགས་ཀྱི་ད་ལྟ་གློག་བརྙན་ཅིག་ད་གློག་བརྙན་འདི་སླེབས་འགྲོ་ཡོད་རེད་བ། ད་ལྟ་ཊེ་ལར་འདི་ཅིག་བལྟས་པ། ཨ་མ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 ་དཀོན་མཆོག་གསུམ། སྤྱིར་བཏང་ནས་ང་རང་མུ་བི་དགའ་བོ་ཡོད་ར། མུ་བི། ང་རང་གི་མི་ཚེ་ནང་ལོགས་ལ་བརྒྱ་ཆ་ད་35ཙམ་ད་མུ་བི་ལྟ་ནས་ཁོ་རང་སྐྱེལ་ཡིན་ས་རེད། དེ་ང་རང་ཚོ་བོད་པ་ཕལ་ཆེར་ད་རང་རེད་ར། ལྷག་པར་དུ་ཡང་གྲྭ་ཟུར་ཚོ་ད་ལྟད་མོ་ལ་དགའ་བོ་ཞུ་བ་རེད། ད་ང་རང་ཚོ་ཆུང་ཆུང་སྒང་ནས་ད་དུས་ཚོད་སྐྱེལ་ས་ཡོད་ནས་མེད་ནས་ཞུ་བ་རེད། ཨ་ནི་ཨེག་ཤན་མུ་བི་ལབ་ཡ་དུས་ཙམ་པ་དམིགས་བསལ་གྱི་ཡང་ཅིག་བྲོ་བ་ཆེ་རེད་ཞུ་རེད། དེ་ཡིན་དུས་ཙམ་པ་ད་རིང་ཤེན་ཕེན་གྱིས་ང་རང་ཚོ་གི་ད་ཁོ་རང་ཡིད་མ་ཆེས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ཚོ་གི་བོད་པའི་གློག་བརྙན་དེ་རིང་ཁ་སང་འཛམ་བུ་གླིང་ད་ཧོ་ལི་ཝུད་དང་བོ་ལི་ཝུད་ཀྱི་གློག་བརྙན་ད་འདྲ་འདྲ། ཆུ་བཞི་སྒང་དྲུག་ཨ་ནི་ལོ་རྒྱུས་དང་འབྲེལ་བའི་རེད་བ། ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་འབྲེལ་བའི་གི་ཨ་ནི་ད་གློག་བརྙན་ཞིག་ད་ད་ལྟ་ཊེ་ལར་དེ་ཁ་སང་ཉི་མ་བཏོན་གནང་སོང་བ། ད་མུ་བི་དེ་ད་ག་ལེ་ག་ལེ་ད་ཐོན་འགྲོ་ཡོད་རེད་བ། ཨ་ནི་ང་རང་ནི་བད་ཁོ་རང་ད་མུ་བི་དེ་ད་ ལྟ་མཁན་བྲོ་ནས་ཨེག་སའིཊ་མེན་ཊི་ཞུ་ཆ་དེ་འདི་ནང་ལོགས་ལ་གློག་བརྙན་འཁྲབ་མཁན་མང་ཆེ་ད་ཕར་ཚུར་ངོ་ཤེས་དགོས་ར། དེ་སྒང་ལ་ངེད་ཀྱིས་ག་རེ་ལབ་ཡིན་ལབ་ན་ད་ཊེ་ལར་འདི་ད་རིང་འགོ་ནས་ལྟ་ཡིན་པ། Oh my god ཊེ་ལར་འདི་ལྟ་རོ་ཨ། ཁོང་ཚོ་སུ། ད་ལྟ་ནང་ལོགས་ཀྱི་ད་འཁྲབ་ཁྲིད་པ་ཡོད་ར། ད་གློག་བརྙན་གྱི་ཨེག་ཊར་དང་ཨེག་ཊྲེ་སི་དེ་ཚོ་དཀོན་མཆོག་གསུམ། ཡིད་ཆེས་མ་རེད། ད་ལྟ་རྒྱ་གར་གྱི་ད་ཨེག་ཊར་དང་དེ་འདྲ་མང་པོ་ཡོད་ར། ལྟད་མོ་གོབ་ཏོ་དེ་འདྲ་དང་དེ། ཁོ་ཚོ་གི་ཨེག་ཊིང་དེ་ཚོ་ལ་སློབ་གྲྭ་འགྲོ་ཡིན། ལོ་གཉིས་གསུམ་སྦྱངས་ཡིན། དེ་འདྲ་ནང་གི་ད་ཧོ་ལི་ཝུཌ་གི་ཨེག་ཊར་དེ་ཚོ་ཡོད་ད། ཨེག་ཊིང་ཀི་ལཱ་སི་ལོ་གསུམ་བཞི་སི་ཀོ་ལར་ཤིབ་ད་ཌིབ་ལོ་མ་ཡོད་རྒྱུ་དེ་འདྲ་ར། ང་རང་ཚོ་བོད་པའི་གི་གློག་བརྙན་འཁྲབ་ཁྲིད་པ་རྣམ་པ་ཚོ་གི་མི་འདས་ད་ཆུ་བཞི་སྒང་དྲུག་གི་གློག་བརྙན་འཁྲབ་ཁྲིད། ཊེ་ལར་ནང་ལོགས་ལྟ་ར་ཌའི་ལོག་ཌི་ལི་ཝ་རི་བྱེད་སྟངས་དང་། ཁོ་རང་ཚོ་གི་རྣམ་འགྱུར་སྟོན་སྟངས་དང་རེད་བ། དཀོན་མཆོག་གསུམ། ཨ་ནི་འདི་ག་ལ་ད་ལྟ་ཨེ་ཌི་ཊིང་གི་མུ་ཝི་གི་ཨེ་ཌི་ཊིང་བྱེད་ར་དེ་དང་། ཨ་ནི་བེག་གྷ་རའུན་ཌི་མིའུ་ཟིག་ད་ཀེམ་ར་དང་དེ་ཚོ་ད་བེད་པོ་རོ་ཕེ་ཤ་ནལ་རང་རེད་བ། དེ་འདྲའི་སྣང་བ་འགྲོ་བཟོས་ཤག་དེ་འདྲ་ཡིན་མདོག་ཁོ། དཀོན་མཆོག་གསུམ། དེ་འདྲ་ཚ་བོ་བཟོས་ཤག་ཤམ་པན་ལགས་ལ་མི་འདས། Hats off to you ཤམ་པན་ལགས་ཀྱིས་ད་རིང་དཀོན་མཆོག་གསུམ་གློག་བརྙན་ད་སོ་སོ་གི་ཅིག་ད་ལྟ་བར་དུ་གློག་བརྙན་གྱི་བཟོ་སྐྲུན་ཐོག་ལ་ད་ག་ལབ་དགོས་རེད། ག་ལབ་དགོས་རེད། ད་སློབ་སྦྱོང་བྱས་ནས་རེད་བ། དོ་སྣང་སྤྲད་བྱས་རེད་བ། ཨ་ནི་ཅིག་བསམ་བློ་བཏང་ནས་ཅིག་ག་ས་ཉམས་ཞིབ་བྱས་ནས་མི་འདས་ཀྱི་ད་ལྟ་ཆུ་བཞི་སྒང་དྲུག་ཐོག་ལ་ད་ཉམས་ཞིབ་དང་ད་སྒྲུང་ད་ལོ་རྒྱུས་ཀྱི་དེ་ཚོ་ཕ་དེ་བྱས་ནས་ད་ལྟ་གློག་བརྙན་གྱི་བཟོ་སྟངས་ཀྱི་ད་ཅིག་ག་ལབ་དགོས་རེད། ད་ལྟའི་ཆ་ལ་ཊེ་ལར་གྱི་ཆ་ལ་ལྟ་ན་རེད་བ། Oh my god དེ་འདྲ། མི་ཚང་ད་ཨེག་ཊར་ཚང་མ་ཨེག་ཊིང་དེ་འདྲ་ཡག་པོ་འདུག་སྣང་བ་འགྲོ་པོ་ཚང་མ་ལ་མི་འདྲ་ཅིག་ད་ལྟ་ཌའི་ལོག་ཆུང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 ་ད་ལྟ་ཊེ་ལར་ནང་ལོགས་ལ་ཌའི་ལོག་ཆུང་ཆུང་ཞིག་ལ་ཚང་མ་ལ་དེ་འདྲ་ལེན་པོ་འདུག་ར། ཨ་ནི་ཚང་མ་གི་ཌི་ལི་ཝ་རི་དེ་འདྲ་ཡག་པོ་བྱས་ཤག་ར། དཀོན་མཆོག་གསུམ་ང་ད་ཧང་སངས་སོང་ཡ། ཨ་ནི་ག་ཅི་ལྟད་མོ་ལྟ་མཁན་འགྲོ་ཏོག་ཏུ་སྣང་བ་འགྲོ་ཤུགས་ཏུ་ཅིག་ཡོད། རྟ་རྒྱུག་སྟངས་དེ་ཚོ་ད་ཅིག་ད་སིན་རི་རི་སྒང་ལ་རྟ་ཨེ་འདྲས་འགྲོ་རྒྱུ་དང་ཨ་ནི་གོང་ས་མཆོག་གདན་འདྲེན་ཞུ་རྒྱུ་གི་ཅིག་པར་འགྲོ་དང་ཨ་ནི་ཅིག་མེ་དང་དེ་འདྲའི་དཀྱིལ་ལ་ཡ་ཅིག་ག་ས་འཆམ་འཁྲབ་རྒྱུ་དང་དེ་འདྲའི་གི་ཅིག་ཡོད་ར། ཨ་མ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 ། ཨ་ནི་ད་ལྟ་ང་རང་ཚོ་གི་ཆུ་བཞི་སྒང་དྲུག་གི་ད་ང་རང་ཚོ་གི་ད་དཔའ་བོ་དཔོན་པོ་ཡོད་ར། ད་འགོ་ཁྲིད་པ་གི་ཌི་ལི་ཝ་རི་ཌའི་ལོག་ཌི་ལི་ཝ་རི་དེ་ཚོ་དེ་འདྲའི་རྫིག་པོ། ཨ་ནི་ནང་ལོགས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། ད་བཟའ་ཟླ་དང་ད་སོ་སོ་འདི་བར་ཁ་བྲལ་ཡ་གི་ད་དེ་འདྲའི་དུས་ཚོད་དེ་འདྲ་ཞིག་འཁེལ་བསྡད་ཡོད་རེད་བ། སྐབས་དེ་དུས་ཙམ་པ་ཨ་ནི་དེ་གི་བརྩེ་དུང་གི་ཡང་ཌི་ལི་ཝ་རི་བྱེད་སྟངས་ཅིག་རེད་བ། མི་གི་ཚོར་བ་ལ་ང་ད་དངོས་གནས་ཁོ་རང་དེ་འདྲའི་ལྟད་མོ་ཆེན་པོ་བྱུང་སོང་ར། ད་ང་རང་ད་མུ་ཝི་འདི་དངོས་གནས་ཁོ་རང་ཁ་སང་ད་ཤམ་པན་ལགས་ཀྱིས་ད་ད་ལྟ་ཁ་སང་ཉེ་ཆར་ད་ལྟ་ག་གོ་བ་རེ་གཅིག་གི་པི་ལེཊ་ཕོམ་ནང་ལོགས་ལ་དེ་ཁ་ར་དེ་ཁ་ས་ཁོ་རང་ལ་གོ་སྐབས་རག་སོང་ས་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ཀོང་གྲེ་ཅུ་ལེ་ཤན་ཞུ་ཡས་ར། ང་རང་གི་རེ་བ་དང་སྨོན་ལམ་ག་རེ་རྒྱག་ཡིན་ཟེར་ན། ད་ཆུ་བཞི་སྒང་དྲུག་གི་ད་ལྟ་གློག་བརྙན་ཅིག་ཡོད་རེད་བ། དེ་དངོས་གནས་ཁོ་རང་འཛམ་བུ་གླིང་གི་པི་ལེཊ་ཕོམ་ཨིན་ཊར་ནེ་ཤ་ནལ་གི་ལེ་ཝེལ་ལ་འགྲན་བསྡུར་ཆགས་ཡ་མ་ཟད། དཀོན་མཆོག་གསུམ་ད་གང་ཅི་ཨེ་ཝར་ཌི་ཡག་པོ་དེ་འདྲ་རག་ཡ་གི་སྨོན་ལམ་དང་རེ་བ་རྒྱབ་ཀྱི་ཡོད་ར། ཨ་ནི་ད་ད་ལྟའི་ཆ་ལ་ཊེ་ལར་ནང་ལོགས་ལ་ཅིག་མུ་ཝི་དངོས་གནས་ཁོ་རང་ང་རང་ཚོ་བོད་པའི་གི་མུ་ཝི་མ་སོང་ནས་ད་མུ་ཝི་ཚད་ལྡན། གློག་བརྙན་ཚད་ལྡན་འདྲ་བོ་ཅིག་ད་དང་ཤོས་འདྲ་བོ་ཅིག་ཕལ་ཆེར་འདི་ཡོད་པའི་རེ་བ་ཡོད་རེད་བ། གང་ཡིན་ཟེར་ན་ཊེ་ལར་ལྟ་ན་ད་དེ་འདྲ་ཡག་པོ་འདུག་ཅིག་མུ་ཝི་གི་ཀོ་ལི་ཊི་ཁོ་རང་འདི་དངོས་གནས་ཁོ་རང་གི་ང་རང་ཚོ་རྒྱ་གར་གྱི་མུ་ཝི་ལྟ་ག་འགྲོ་གི་ཡོད། མུ་ཝི་ཐི་ཊར་དེ་ནང་ཅིག་མུ་ཝི་བོ་ལི་ཝུཌ་གི་བི་ལོག་བྷ་སི་ཊར་མུ་ཝི་དེ་འདྲ་ཡོད་དོ། ཁོང་ཚོ་གི་ཊེ་ལར་དང་དེ་འདྲ་སྟོན་ཅིག་མུ་ཝི་ལ་ལྟ་ག་འགྲོ་དུས་ཙམ་པ་ཅིག་ཡོད་ཨེག་སའིཊ་མེན་ཊི་དང་པོ་ད་འོ་དེ་འདྲ་འདྲ་བོ་གི་ཚོར་སྣང་འདྲ་བོ་ཞིག་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ། ད་ང་རང་ཨེག་སའིཊ་མེན་ཊི་དགོས་དེ་ར། ཨ་ནི་ཆུ་བཞི་སྒང་དྲུག་གི་མུ་ཝི་འདི་ང་རང་ཚོ་བོད་མི་ལྷག་པར་དུ་བཙན་བྱོལ་ནང་བཞུགས་པའི་བོད་མི་ཚོ་མི་ནས་རྒྱབ་སྐྱོར་བྱེད་དཔེ་གལ་ཆེན་པོ་བསམ་གྱི་འདུག་ལྟ་ག་འགྲོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན། ཆུ་བཞི་སྒང་དྲུག་འདི་ད་ང་རང་ཚོ་གི་བོད་པའི་གི་རྒྱལ་རབས་ནང་ལོགས་ལ་ད། The Last Warrior of Tibet དུ་ཆགས་ཡོད་ད། ང་རང་ཚོ་བོད་པའི་གི་ཅིག་དམག་ལ་མ་སོང་ནས་དམག་མི་རེད་བ། ད་བོད་པའི་རང་གི་རྩ་དོན་གྱི་དམག་མི་ད་མཐའ་མ་འདྲ་ཆགས། དམག་མཐའ་མ་འདྲ་ཆགས་བསྡད་ཡོད་རེད། གོང་ས་མཆོག་འདི་ག་དུས་ད་ཆོས་ཞུ་ཁ་འདོན་གྱི་སྐུ་ལས་ག་ཚོད་བསྐྱོན་མེད་རོ། གོང་ས་མཆོག་ས་བེད་བོད་ནས་ཛ་དྲག་གི་ནོར་བུ་གླིང་ག་སྐབས་དེ་དུས་ཙམ་པ། གསུམ་པའི་10་ལ། ད་ནོར་བུ་གླིང་ག་ལ་ཛ་དྲག་བྱུང་ནས་ཨ་ནི་དེ་ནས་ཕར་བྲོས་ཐབས་ག་འདྲ་བྱུང་བས། དེ་ནས་ཅིག་ལམ་ཁ་ལ་བར་ཆད་ག་འདྲ་བྱུང་བས། རྒྱ་མི་མཉམ་པོ་དམག་ག་འདྲ་རྒྱག་ཡོད་མེད། ཨ་ནི་དེ་དང་མ་ཟད་ཨ་ནི་ཕ་མ་སྤུན་ཀྱག་དང་ཁ་བྲལ་ནས་མི་འདྲ། ཨ་ནི་ཅིག་དམག་མི་ཚོ་ཨ་ནི་ལམ་ཁ་ལ་ཅིག་དཀའ་ངལ་ག་འདྲ་མྱངས་ཡོད། གོང་ས་མཆོག་ལ་སྲུང་སྐྱོབ་ག་འདྲ་བྱས་ནས་མི་འདྲ། མཐའ་མ་དེ་ལ་རྒྱ་གར་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་ཅིག་བྲོས་ཐར་བྱུང་བ་ཡི་ལམ་འགྲོ་དེ་ག་འདྲ་བྱུང་ཡོད་མེད་འདི་གའི་ཚང་མ་ད་ཕལ་ཆེར་འདི་ནང་གཟིགས་རྒྱུ་ཡོད་རེད། གཟིགས་ཡས་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ཙམ་མ་ཡིན་པའི་ཨ་ནི་ཆུ་ཤེས་དཔལ་ལགས་ལ་རེ་བ་ཞིག་ག་རེ་ཞུ་ཡོད་ན་ད་མུ་བི་འདི་ལྟ་བུ་འདི་ད་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་གི་ད་ནེགསི་ལེ་ཝེལ་དུ་ཆགས་ཡོད་རེད། ང་རང་ཚོ་བོད་པ་ད་གཞོན་སྐྱེས་ལྟ་བུ་འགྲོ་བྱས་ན་ཅིག་ང་རང་ཚོ་འདི་གའི་ཚང་མ་གཞས་དང་གློག་བརྙན་དང་ཅིག་ག་ལ་འོ་རེད། ག་ལ་ཨེན་ཊར་ཊེན་ལ་ཚང་མ་ལ་དོ་སྣང་ཡོད་རྒྱུ་རྐྱང་རྐྱང་རེད་བ། དེ་ཡོད་དུས་ཙམ་པ་རྣམ་པ་ཚོ་གི་ད་ཊིམ་དང་ཚང་མ་ཡིན་ར་མུ་མཐུད་ནས་ད་མུ་བི་བོད་པའི་གི་མུ་བི་ཅིག་དམ་དོད་ཐོག་ནས་མི་འདས་མ་འོངས་པ་ལ་བཟོ་ཡས་ཀྱི་རེ་བ་ཆེན་པོ་ཡོད་ཞུ་ཡས་ཡིན་ར། ཨ་ནི་དེ་ཚིག་གི་ཨ་ནི་ང་རང་གི་ད་ང་རང་གཙོས་པའི་ང་རང་གི་བོད་མི་ཡོངས་ཀྱི་ཚབ་ཞུས་ནས་ར་སྨོན་ལམ་དེ་ལ་སྨོན་ལམ་ཡོད་ཞུ་ཡས་ཡིན། ཨ་ནི་ཤེས་དཔལ་ལགས་ལ་ཡ་ག་ས་མུ་བི་ད་བཟོ་སྐྲུན་བྱུང་ཚར་བ་དང་ད་མཐའ་མ་དེ་ལ་ད་མུ་བི་འདི་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་དང་ཨ་ནི་many many congratulations ཞུ་ཡས་ཡིན། ཨ་ནི་མུ་བི་འདི་གང་ལྟར་ཅིག་ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་མི་འདས་ད་ཌོ་ལར་མི་ལིན་1་མེད་ནས་རེད་བ། མི་ལིན་50་གི་ག་ས་བོག་སི་ཨོ་ཕིས་ནང་ལོགས་ལ་ཡ་བཟོ་ཡས་ཀྱི་རེ་བ་ཡོད། རེ་བ་ཆེན་པོ་ཡོད་ཞུ་ཡས་ཡིན། ཨ་ནི་མུ་བི་དེ་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་བོད་མི་ཚོ་གིས་མུ་བི་དེ་ལ་དངོས་གནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཤེས་དཔལ་ལགས་ད་རིང་ངེད་ཀྱི་ད་ལོག་དེ་ང་རང་མུ་བི་ལ་དགའ་བོ་ཡོད་ར། དེ་སོང་ཙང་ཨ་ནི་ཁྱེད་རང་གི་ད་འདི་ད་ཆུ་བཞི་སྒང་དྲུག་གི་ད་གློག་བརྙན་Four River Six Range ལབ་ནས་མི་འདས་མུ་བི་དེ་འདྲའི་ཅིག་ཊེ་ལར་ནང་དེ་འདྲ་རྫིག་པོ་འདུག་ར། ཨ་ནི་ང་རང་གི་ཅིག་པེ་ཤན་རང་ཐོག་ནས་མི་འདས་ངེད་ཀྱི་བློག་འདི་ནང་ལ་ཁྱེད་རང་གི་ག་ས་འདི་བྱས་ཡོད་ཞུ་ཡ་ཡིན་ར། ཨ་ནི་དགའ་བསུ་ཡོད། ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་མུ་བི་འདི་མགྱོགས་པོ་ཐོན་འགྲོ་ཡོད་ཀྱི་རེད། ཨ་ནི་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་མཇལ་ཡོང་།